སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ད་རེས་ཨ་མི་རི་ཀ་ཆིབས་བསྒྱུར་གནང་བ་དང་བསྟུན་བྱས་ཨ་ནི་རྒྱལ་ས་ཝ་ཤིང་ཊོན་ལ་ཡར་དུ་ཕེབས་ཞོར་ང་ཚོའི་སྒྲ་འཇུག་ཁང་འདི་ནང་ལ་ཕེབས་པར་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། རིན་པོ་ཆེ་བཀྲ་ཤིས་བདེ་ལེགས། ལགས། ད་ག་རང་ང་དེ་རིང་འདི་རྒྱ་ཆེའི་གསན་གཟིགས་གནང་མཁན་གྱི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ཚང་མ་ལ་འཚམས་འདྲི་ཞུ་ཡ་དང་། ཨ་ནི་ད་གའི་སྐལ་ལྡན་ལགས་ཀྱི་ཐོག་ནས་ད་ནི་འདི་གླེང་སྟེགས་འདི་ཐོག་ལ་ཡ་མགྲོན་འབོད་གནང་བ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ་རིན་པོ་ཆེ། རིན་པོ་ཆེ། བར་སྐབས་ས་གནས་མང་པོ་ལ་ཡ་ཕེབས་ཀྱི་འདུག་ད་གནས་སྟངས་གསར་པ་གཅིག་འདི་དཔེར་ན་ལུང་པ་ནུབ་ཕྱོགས་ལུང་པ། ལྷག་པར་དུ་ཡར་ཐོན་ལུང་པའི་མང་པོའི་ནང་ལོགས་ལ་ཡ་ད་བོད་པའི་མི་འབོར་མང་རུ་འགྲོ་བ་རེད། ཡིན་དུས་རིན་པོ་ཆེ་འདི་དཔེར་ན་ད་རེས་ཨ་མི་རི་ཀ་ཕེབས་ཡག་གི་མཛད་འཆར་ནང་དུ་མཇལ་བ་ཡིན་ན། མང་པོ་ཞེ་ཅིག་བོད་པ་ཡོད་སའི་ས་གནས་ཁག་གཙོ་བོ་བྱས་བྱས་ཕེབས་ཀྱི་འདུག་ད་ལྟ་ནིའུ་ཡོག་དང་ས་ཆ་ཁ་ཤས་ཅིག་ལ་ཕེབས་རེད། རིན་པོ་ཆེ། འགྱུར་བ་གསར་པ་འདིའི་ཐོག་ནས་བོད་པའི་གཞོན་སྐྱེས་ཚོ་མཇལ་གནང་བ་གང་རེད། ཨ་ནི་ཡང་ཅིག་གི་བོད་པའི་མི་རབས་རྒན་པ་ཚོས་ཅིག་གི་སེམས་ཁུར་བླངས་སྟངས་དང་ཚོའི་ཐོག་ལ་ཡང་རིན་པོ་ཆེ་ད་འདི་མི་ཆོས་ཕྱོགས་ཀྱི་ཡང་ཁོ་མཛད་པ་དེ་ཕར་གཞན་དག་ཅིག་ལ་བཞག་གནང་རྗེས་ཚུར་ཕྱོགས་ཡང་མི་མང་ལ་བཀའ་སློབ་གནང་ཡག་དང་དེ་མང་པོ་གནང་དགོས་པ་རེད། རིན་པོ་ཆེ་གཟིགས་ཚུལ་དང་རིན་པོ་ཆེ་ལ་ཡང་དེའི་ཐོག་ནས་ཅིག་དགོངས་པ་གསར་པ་ཡོང་ཡག་འདྲ་བོ་ཡང་མིན་ན་ཐུགས་འཚབ་ཡོང་ཡག་འདྲ་བོ་འདི་ག་རེ་ཡོང་གི་ཡོད་ན། ཨོ་ད་ག་རང་ད་ནི་ང་དེ་ནིའུ་ཡོག་ནས་བྱས་འགོ་བཙུགས་བྱས་སྤྱི་ཟླ་6་པ་ཚོ་བར་དུ་ཨ་རི་མི་རི་ཀའི་ས་ཁུལ་མང་པོ་ཅིག་ཏུ་ཡར་མར་སྐོར་སྐྱོད་བྱས། ཨ་ནི་ལྷག་དོན་དུ་གཙོ་བོ་གཅིག་དེ་བོད་རིགས་ཚོགས་པ་ཁག་གིས་མགྲོན་འབོད་བྱས་ནས་ཨ་ནི་ཡོང་རོགས་བྱེད་གསུངས་བྱས་འདུག་བཅར་བ་ཞིག་ཡིན། བྱས་ཙང་དེ་འདྲ་ཡིན་དུས་ཚང་མ་མང་པོ་དང་མཇལ་ཡས་གོ་སྐབས་ཡོང་གི་འདུག་བྱེད་དུས་ཙང་ནས་ད་ཚང་མ་ལོག་གི་ཚང་མ་ང་རང་ཚང་མས་མཁྱེན་གསལ་ནང་བཞིན་རེད། ཐུགས་འཚབ་ཡོང་ཡས་དེ་ད་སྤྱིར་བཏང་ང་རང་ཚོ་བོད་རིགས་མང་པོ་ཅིག་དེ་ཨ་མི་རི་ཀ་ཚུར་ཕེབས་ཐུབ་ནས་འཚོ་བའི་ཐོག་ནས་ཡིན་ནའི་རེད། སྤུ་གུ་ཚོའི་ད་དེང་དུས་ཀྱི་ཤེས་ཡོན་ད་དེ་གང་ཅིའི་ཐད་ནས་ད་མཐུན་རྐྱེན་མང་པོ་ཅིག་ང་རང་ཚོ་ད་བཟང་པོ་མང་པོ་ཅིག་བྱུང་ཡོད་རེད་བ། རེད་དེ་ཡིན་ནའི་དེ་དང་ཕྱོགས་མཚུངས་དུ་ད་སོ་སོའི་ཕ་མེས་ནས་བརྒྱུད་པའི་ང་རང་ཚོའི་བོད་ཡིག་བོད་སྐད་ཨ་ནི་ཅིག་བོད་པའི་ཐུན་མོང་མ་ཡིན་པའི་ཁྱད་ནོར་དེ་ཚོའི་ཐོག་ལ་ད་ཤུགས་མ་ཐུག་གི་ད་ཁོ་དཀའ་ངལ་འཕྲད་ཡ་ཅིག་ད་འདུག་སེ་ཆགས་བསྡད་ཀྱི་ཡོད་དུས་ཙང་ནས་དེ་ཚང་མ་ལོག་ཐུགས་འཚབ་ཡོད་བསྡད་པ་ཅིག་ཨ་ནི་དེ་ཅིག་གང་ལྟར་ཅིག་མགྱོགས་པོ་ཅིག་གནང་མ་ཐུབ་པ་ཡིན་ན་ཨ་ནི་རིམ་པས་རིམ་པས་ཅིག་ཁོ་ཕ་གིའི་འཐུས་ཤོར་རུ་ཆེན་པོ་ཕྱིན་པ་ཡིན་ན་ཡང་ཁོ་ཡར་སླར་གསོ་གནང་ཡ་དེ་སྐུ་མཉེལ་པོ་ཞེ་དྲག་རེད་བ། བྱས་ཙང་དེ་འདྲས་ཡིན་དུས་ཙང་ནས་འདིའི་ཐོག་ལ་ཡ་ད་ཚང་མ་ལོག་ཐུགས་འཚབ་ཡོང་གི་འདུག་ཡིན་ནའི་ད་ང་རས་གསོལ་འདེབས་ཞུ་རྒྱུ་བྱུང་། ད་བོད་རིགས་ཚོགས་པ་ཁག་གིས་མི་ལས་འགུལ་སྤེལ་གྱི་འདུག་ད་ག་ནང་བཞིན་ཕྱག་ལས་གནང་མཁན་ད་རྒན་ལགས་རྣམ་པ་ཚང་མ་དང་བླངས་བྱས་ཞེ་དྲག་ཡག་པོ་རེད་ཤག་ཡིན་ནའི་ད་དེ་ཚོ་ཅིག་ཁོ་གཟའ་མཇུག་སློབ་གྲྭ་བྱས་དེ་འདྲས་ཡིན་དུས་ཙང་ནས་དེ་ཚོ་ཡང་ཅིག་གནད་དུ་སྨིན་པ་ཅིག་ཡོང་ད་ཡོང་གི་ཡོད་རེད། དེ་ལས་ཡིན་ནའི་ང་རང་ཚོ་འདོད་པ་ཡོང་བ་ནང་བཞིན་ཏོག་ཙམ་ཁག་པོ་རེད་ཤག་བྱས་ཙང་དེ་འདྲས་ཡིན་དུས་ད་གཙོ་བོ་དེ་ཕ་མ་ཚོའི་ཐོག་ནས་ད་ཕ་མ་ཚོས་ཚང་མ་ལོག་སོ་སོའི་སྤུ་གུ་དེ་ཡག་པོ་ཡོང་ཡ་ཅིག་ད་སྤུ་གུ་དེ་མི་ཚེ་སྐྱིད་པོ་དང་བདེ་བ་ཅིག་ཚང་མ་ལོག་འདོད་ཀྱི་ཡོད་རེད་བ། བྱས་ཙང་དེ་འདྲས་ཡིན་དུས་ད་སྤུ་གུ་ཚོ་ལ་ཡ་ནམ་རྒྱུན་ནས་ཕ་མ་ཚོས་སློབ་གསོ་ཡག་པོ་སྤྲད་དགོས་ཡ་ཅིག་དེ་ལྷག་དོན་དུ་ཡ་རབས་བཟང་སྤྱོད་ཨ་ནི་སོ་སོའི་ད་རིག་གཞུང་གི་རྩ་བ་ཅིག་སྐད་ཡིག་ལ་ཐུག་གི་ཡོད་པ་ཡིན་དུས་ཅིག་ཕ་གིའི་སྐད་ཡིག་གི་ཐོག་ལ་ཨ་ནི་ལྷག་དོན་དུ་བོད་སྐད་རྒྱབ་ཡ་དང་ཨ་ནི་དེ་འདྲས་ཅིག་གི་བོད་སྐད་ཡག་པོ་ཅིག་རྒྱབ་ཐུབ་པ་ཡིན་ན་ཤུགས་མ་ཐུག་གི་བོད་ཡིག་ཐོག་ལ་དོ་སྣང་ཡོང་ཐུབ་ཡ་དེ་འདྲའི་གནས་སྟངས་ཡིན་དུས་ཙང་ནས་འདི་ཚོའི་ཐོག་ལ་ཡ་གང་ཐུབ་ཐུབ་ང་རས་ཡར་མར་བཅར་དུས་གསོལ་འདེབས་ཞུ་གི་ཡོད། མི་གོ་གནས་བབ་ཀྱི་ཐོག་ནས་ད་རིན་པོ་ཆེ་དགུང་ལོ་38་ཙམ་ཕེབས་ཡོད་རེད། དེའི་ཐོག་ནས་ཡང་ཁོ་མི་རབས་གསར་པ་ཅིག་བཙན་བྱོལ་ནང་གི་མི་རབས་གསར་པའི་ཁོངས་ལ་མར་ཕེབས་ཡོད་རེད་རིན་པོ་ཆེ། ཡིན་དུས་ཨ་ནི་ཡང་མི་རྒྱལ་བའི་ཡོངས་འཛིན་གྱི་ཡང་སྲིད་ཀྱི་རིན་པོ་ཆེ་མཚན་གནས་ཡོད་རེད། ཨ་ནི་མི་ད་ལྟའི་གནས་སྟངས་དེ་ལ་དུ་གཟིགས་གནང་བ་ཡིན་ན་ད་དུང་ཅིག་མིའི་བོད་པའི་ཕྱི་རྒྱལ་ལ་ཡོད་པའི་བོད་པའི་སེམས་ཀྱི་ཞེ་ཕུགས་དེ་ལ་ཡང་མི་ཅིག་བླ་མ་གྲྭ་པ་དང་ཚོ་ལ་བརྩི་བཀུར་ཡོད་པ་ལྷག་པར་དུ་དེ་ད་རིན་པོ་ཆེ་རྣམ་པ་ཚོ་ལ་ཡང་ཞེ་དྲག་འདི་དད་གུས་མོས་པ་ཤུགས་ཆེན་པོ་ཡོད་པ་དེ་བསྟན་གྱི་དུས་ཙམ་པ་ད་རིན་པོ་ཆེ་སྐུ་སྒེར་གྱི་ངོས་ནས་ཡང་དེ་ག་དུས་ཡིན་ནའི་རེད་མིའི་བརྩི་བཀུར་དེ་ཞུ་ཡིན་དུས་ཙམ་པ་ཡང་ག་ཚོད་རེད་དེ་ཐུགས་འགན་འཕར་མ་ཅིག་ཡོང་གི་རེད་བ། ད་རེད་ད་རེད། རིན་པོ་ཆེ་ཐུགས་ལ་ཡ་ཐུགས་འགན་ག་འདྲས་ཅིག་དགོངས་པ་བཞེས་གནང་གི་ཡོད་ན་འདི་འགན་ཆེ་ལོས་ཅིག་ལ་ངོས་འཛིན་གནང་གི་ཡོད་ན། མ་འོངས་པ་ད་མི་གནས་སྟངས་མང་པོ་ཅིག་གི་ཐོག་ནས་རིན་པོ་ཆེ་རྣམ་པ་ཚོས་འགན་མང་བཞེས་དགོས་ཡག་གི་རང་བཞིན་ཆགས་འགྲོ་གི་རེད། སྤྱི་ཚོགས་ཁོ་རའི་གནས་སྟངས་ཐོག་ནས་ག་རེ་གནང་ཡག་ཡོད་རེད་རིན་པོ་ཆེ། ད་ག་རང་ད་ལྟ་སྐལ་ལྡན་ལགས་གསུངས་སོང་རེད། ད་ང་ཚོ་བོད་ཀྱི་གནས་ཚུལ་དེ་ཛ་དྲག་ཞེ་པོ་ཅིག་ལྷག་དོན་དུ་ང་ཚོ་ཅིག་བོད་པའི་ད་ཅིག་ག་ཟེར་དགོས་རེད། གནས་སྟངས་གང་ཅིའི་ཐད་ནས་བལྟས་པ་ཡིན་ནའི་ད་ང་ཚོ་བོད་ནང་ལ་ཡིན་ན་རང་དབང་མེད་བསྡད་པ་ཅིག་བྱེད་དུས་ཙང་ནས་ད་ང་ཚོ་ཕྱི་རྒྱལ་ལ་ཞུ་ནའི་མི་འདུག་གང་ལྟར་རང་དབང་ལུང་པའི་ནང་ཡོད་པ་དེ་ཚོ་ཚང་མ་ད་འགན་རང་བཞིན་གྱིས་ཡོད་བསྡད་པ་ཅིག་ཆགས་ཀྱི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ཅིག་གང་ཅིའི་ཐད་ནས་འགན་ལྗིད་པོ་དང་སེམས་འཚབ་ཡོང་ཡའི་གནས་སྟངས་ཆགས་ཀྱི་འདུག་རེད། དེ་ཡིན་ནའི་ད་སོ་སོའི་སྤོབས་པ་སྐྱེ་ཆོག་ཡ་དང་ སོ་སོས་ཕ་གིར་བློ་བདེ་པོ་བྱེད་ཆོག་ཡ་དེ་ང་རང་ཚོ་ཆོས་བརྒྱུད་རིས་སུ་མ་ཆད་པའི་ནང་ལ་ཡ་ཨ་ནི་བླ་མ་སྤྲུལ་པའི་སྐུ་དགེ་བཤེས་ཞེ་པོ་གི་ད་སྤུས་དག་པོ་དང་སྐུ་ཡོན་ཡོད་བསྡད་པ་མང་པོ་ཅིག་འདུག་སེ་ཕེབས་བསྡད་ཀྱི་འདུག་ཨ་ནི་ད་ག་ནང་བཞིན་གཞོན་སྐྱེས་ཚོའི་ནང་ལ་ཡིན་ནའི་ད་ཅིག་དེང་དུས་ཀྱི་ཤེས་ཡོན་ཡག་པོ་ཡོད་པ། ཅིག་དངོས་གནས་དྲང་གནས་ག་པར་ཡིན་ནའི་བཏང་ཆོག་ཆོག་རུ་ཡོད་བསྡད་པ་དེ་འདྲའི་མང་པོ་ཞིག་འདུག་བ། བྱས་ཙང་དེ་འདྲའི་ཡིན་དུས་༸གོང་ས་༸སྐྱབས་མགོན་ཆེན་པོས་བཀའ་གནང་བ་ནང་བཞིན་གྱི་ད་མ་འོངས་བོད་ཀྱི་སོན་རྩ་ཟེར་བྱས་ནས་མི་རབས་གཞོན་པ་ཚོས་བྱེད་དགོས་རེད་བཀའ་གནང་གི་ཡོད་རེད་ལ། དེ་འདྲའི་གི་ད་མི་སྐུ་ཡོན་ཡོད་པ་དང་ཤེས་ཚད་ལྡན་པ་མང་པོ་ཐོན་ཡོང་དུས་ད་འདི་ང་ཚོ་སྤོབས་པ་སྐྱེ་ཆོག་ཡ་ཅིག་དང་བློ་བདེ་པོ་བྱེད་ཆོག་ཡ་གི་གནས་སྟངས་ཅིག་ཏན་ཏན་རེད་བསམ་གྱི་འདུག་རིན་པོ་ཆེ་ད་ལྟ་གཞན་དག་ཅིག་གསུང་དུས་ཙམ་པ། བོད་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་འདི་ད་ལྟ་སྐུ་མདུན་ནས་རྟག་པར་བཀའ་གནང་ཡག་གི་བྱམས་པ་དང་སྙིང་རྗེ་རྩ་བར་བཞག་པའི་རིག་གཞུང་། ད་འདིའི་སྒང་ལ་ཡ་རྒྱས་བཏང་གནང་བ་ཡིན་ན་ཨ་ནི་གཅིག་གི་འགོ་ཚད་མ་རིག་པ་ནས་བྱས་བྱས་ཨ་ནི་གཞུང་ཆེན་བཀའ་པོད་ལྔ་འདི་གའི་དེ་ལ་ཡ་སློབ་གཉེར་ཡག་པོ་ཡོད་པ་བསྟན་པ་གང་ལྟར་འཛིན་སྐྱོང་སྤེལ་གསུམ་ཞེ་པོ་ཅིག་ཡག་པོ་ཡོང་བ་འདི་ད་ཡོང་གི་ཡོད་པ་འདི་འཛམ་བུ་གླིང་ནང་ལ་ངོམ་ཡག་བཟོ་འདྲ་ཅིག་ཆགས་བཞུགས་ཡོད་རེད། ཡིན་དུས་རིན་པོ་ཆེ་ཅིག་གཞོན་སྐྱེས་ད་དཔེར་ན་བོད་པའི་སྤྱི་ཚོགས་ཁོ་རུག་རུག་ཅིག་བསྡད་ས་རྒྱ་གར་ལྟ་བུ་ཡིན་པ་ཡིན་ན་རང་བཞིན་གྱི་གོམས་གཤིས་ཀྱི་ཐོག་ནས་སྤྱི་ཚོགས་ཀྱི་ཤུགས་རྐྱེན་ཐོག་ནས་ཁོ་ཅིག་ཕྱག་མཆོད་འབུལ་བྱེད་ཡ་ལ་སོགས་པ་དང་ཅིག་དགེ་ཚོགས་སྒྲུབ་ཡ་ལ་སོགས་པ་དང་བསམ་བློ་གཏིང་ཟབ་པོ་མེད་པ་ཡིན་ནའི་དེ་འདྲའི་བྱུང་སྐོར་ད་ཕྱི་རྒྱལ་གྱི་སྤྱི་ཚོགས་ནང་ལ་ཡ་རྦད་དེ་སིམ་བྱས་བསྡད་ཡོད་དུས་ཙམ་པ་དེ་ཚོ་ཁག་པོ་ཡིན་དུས་ཙམ་པ། རིན་པོ་ཆེ་ད་ཡང་གཞོན་སྐྱེས་དེ་ཚོ་དོ་སྣང་མེད་པ་རེད་མི་འདུག་ནང་ཆོས་ཟེར་དུས་ལྷག་པར་དུ་ཤེས་ཡོན་ཡོད་པའི་ནང་ལོགས་ལ་ཡ་ནང་ཆོས་ལ་རྒྱུ་མཚན་ཐོག་ནས་ཅིག་དད་པ་དང་སྦྱང་འདོད་ཡོང་ཡ་མང་པོ་འདུག་འདི་ཚོའི་ཐོག་ལ་ཡ་ད་བླ་མ་སྤྲུལ་པའི་སྐུ་ན་གཞོན་པ་རིན་པོ་ཆེ་ལྟ་བུ་ཅིག་གི་སྐུ་ངོས་ནས་ཡ་ག་རེ་རེ་ཅིག་གནང་ཡོད་འདུག་འདིའི་ཐོག་ལ་ཡ་ཅིག་ཆོས་ཕྱོགས་ཀྱི་བསམ་བློ་འདི་སོ་སོའི་མི་ཚེ་ནང་ལ་ཡ་ཕན་ཐོགས་པ་བཟོ་ཡ་དང་འདིའི་ཐོག་ནས་ཨ་ནི་ཁོ་ཆོས་ལ་ཡ་ཅིག་ཤེས་ནས་དད་པ་དང་ཅིག་རིན་ཐང་མཐོང་ཡ་ཅིག་ག་འདི་འདྲས་ཅིག་བཟོ་ཐུབ་ན་ཡ་རིན་པོ་ཆེ་རྣམ་པ་ཚོ་ག་རེ་གནང་ཐུབ་ཡ་ཡོད་རེད། ད་ག་རང་ཁྱེད་རང་གསུངས་གསུངས་ནང་བཞིན་རེད། ང་ཚོ་ད་གཞོན་སྐྱེས་མང་པོ་ཅིག་ནང་ལ་ཅིག་ག་རེ་ཟེར་དགོས་རེད། དོ་སྣང་ཡོང་ཐུབ་ཡ་དང་ཡོང་ཡ་གི་ཆ་རྐྱེན་ང་ཚོ་བསྐྲུན་ཡ་མང་པོ་ཡོད་རེད་བསམ་གྱི་འདུག་ད་ང་རང་ཚོའི་སྲོལ་རྒྱུན་གྱི་ནང་བཞིན་བྱས་ནས་ཕ་གིའི་ཆོ་ག་བཏང་ཡ་དང་ཅིག་ཕ་གིའི་ཡང་བླ་མ་ཚོས་ང་རང་ཚོ་ད་ཅིག་འདུག་བ་ལུང་དང་དབང་བསྐུར་བྱས་དེ་ཚོའི་ཐོག་ནས་ཁོང་ཚོ་ཡིད་དབང་འཕྲོག་ཐུབ་ཡ་ཏོག་ཙམ་ཁག་པོ་རེད་འདུག་བ། བྱས་ཙང་དེ་འདྲས་ཡིན་དུས་ཙང་ནས་ད་ཁོང་ཚོ་ལ་ཡ་འགྲེལ་བཤད་རྒྱབ་སྟངས་དེ་ནམ་རྒྱུན་ད་རྒྱལ་བ་རིན་པོ་ཆེས་བཀའ་གནང་ཡ་དེ་རེད་ཤག་གཙོ་བོ་དེ་རྒྱུ་མཚན་ལྡན་པའི་ཐོག་ནས་རྒྱུ་མཚན་བཀོད་པའི་ཐོག་ནས་ལྷག་དོན་དུ་བྱམས་པ་དང་སྙིང་རྗེའི་རིན་ཐང་། ཨ་ནི་གཅིག་ཕ་གིའི་ཤེས་རབ་ཟེར་མཁན་དེ་ག་གི་གཅིག་གལ་ཆེན་པོ་ཡིན་མེད། ད་ག་ནང་བཞིན་ང་རང་ཚོ་གཅིག་ཕ་གིའི་ཏིང་ངེ་འཛིན་ཟེར་ཡ་དང་ད་ག་ནང་བཞིན་ཤེས་རབ་ཟེར་ཡ་དང་། ཨ་ནི་གཅིག་དེ་གཉིས་ཀྱི་གཞི་རྩ་དེ་ད་ཚུལ་ཁྲིམས། བྱས་ཙང་ཚུལ་ཁྲིམས་སྲུང་དགོས་ཡ་དེ་གལ་ཆེན་པོ་ཡིན་པ། དེའི་དོན་ཚུལ་ཕའི་རྒྱུ་མཚན་དང་འབྲེལ་བའི་ཐོག་ནས་འགྲེལ་བཤད་བརྒྱབ་པ་ཡིན་ན། ཨ་ནི་དེ་ཏན་ཏན་ཁོ་རང་ཚོའི་ཁ་ཡོད་ལག་ཡོད་ཀྱི་སེམས་ཕན་ཡ་ཅིག་ཡོད་པ་ཡིན་དུས་ཙང་ནས་འདིའི་ཐོག་ལ་ཏན་ཏན་ང་རང་ཚོའི་འགྲེལ་བཤད་བརྒྱབ་སྟངས་དེ་ཡང་གཅིག་ཕ་གིའི་མ་རྩ་རུ་དེ་ང་རང་ཚོའི་སྲོལ་རྒྱུན་གྱི་ད་ཕྱག་དཔེ་དང་སངས་རྒྱས་ཀྱི་གསུང་ནང་ཡོད་པ་དེ་གཞི་ལ་བཞག་པའི་ཐོག་ནས་འགྲེལ་བཤད་བརྒྱབ་སྟངས་དེ་དེང་རབས་དང་མཐུན་པ་དང་ལྷག་དོན་དུ་གཙོ་བོ་དེ་དད་པའི་ཐོག་ལ་མིན་པ་བྱས་དངོས་ཡོད་གནས་ཚུལ་གྱི་སེམས་ལ་ཡང་ཕན་ཐོགས་ཡོད་པའི་ཐོག་ནས་འགྲེལ་བཤད་ཅིག་བརྒྱབ་ཐུབ་པ་ཡིན་ན། དེ་ཏན་ཏན་ཁོ་རང་ཚོ་དོ་སྣང་ཡོང་གི་རེད་ལ། རིམ་པས་ཨ་ནི་ཁོ་རང་ཚོ་ཆོས་ལ་ཡ་དོ་སྣང་ཡོང་ཐུབ་ཡ་གི་ཁྲིད་ཐུབ་པ་ཅིག་ཡོང་གི་རེད་བསམ་གྱི་འདུག་རིན་པོ་ཆེ་ད་ལྟ་འདི་ཅིག་མ་འོངས་པ་རིན་པོ་ཆེ་ད་ཅིག་མཛད་འཕྲིན་ཐོག་དགོངས་པ་བཞེས་ཕྱོགས་དང་དེ་གའི་དེ་ང་ཚོ་དེ་འོག་དེ་དྲི་བ་ཁ་ཤས་ཅིག་ཕུལ་གྱི་ཡིན། ད་དང་པོ་དེ་ཨ་ནི་ཡང་རིན་པོ་ཆེ་ཡང་དུས་ཚོད་འདི་ཞེ་དྲག་མེད་པ་ཡིན་ན་ད་འདི་ད་ལོ་མི་རིན་པོ་ཆེ་ད་འདས་པའི་ལོ་ཁ་ཤས་ཤིག་རིང་ག་ལ་ཡ་མི་ཞེ་དྲག་འབད་བརྩོན་ཆེན་པོ་གནང་བྱས་སི་རི་ལང་ཀ་ནས་སངས་རྒྱས་ཀྱི་སྐུ་རུས་རིང་བསྲེལ་དེ་ཚུར་མི་དྷ་རམ་ས་ལ་གདན་འདྲེན་ཞུ་ཐུབ་གནང་བ་བྱུང་སོང་། རིན་པོ་ཆེ་ད་འདི་དམིགས་བསལ་ཞུ་ཆགས་དེ་བྱས་དེ་གོ་ཡ་བྱས་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་རང་ལ་ཡ་མི་སངས་རྒྱས་ཀྱི་སྐུ་རུས་འདི་ཅིག་ག་འདྲ་ཡི་གེ་ད་གཟིམ་ཆུང་ཞུ་གདན་འཇགས་ཡོད་རེད། ཡིན་དུས་འདི་དམིགས་བསལ་ཞུ་ཅིག་ཆགས་བསྡད་ཤག་ནི་མི་སི་རི་ལང་ཀ་ཁོ་རང་ཚོའི་མི་འདི་ཞུ་ཅིག་གལ་ཆེན་པོ་བྱས། རིན་པོ་ཆེ་འདི་རྒྱབ་ལྗོངས་དང་ཨ་ནི་ལྷག་པར་དུ་མི་སངས་རྒྱས་ཀྱི་རིང་བསྲེལ་གནད་འགག་ཆེན་པོ་རེད་ཟེར་ཞུ་ཡ་གལ་ཡོད་མ་རེད། དེ་ཡིན་ནའི་འདི་ཁོ་མི་རིང་བསྲེལ་ལས་ཡང་འདྲ་མ་འདྲ་ཡོང་གི་འདུག་རིན་པོ་ཆེ་དེ་ཁོ་ཅིག་ཡིག་ཆ་ཡོད་པ་དང་མེད་པ་དང་དེ་འདྲ་མང་པོ་ཡོང་གི་འདུག་རིན་པོ་ཆེ་འདིའི་རྒྱབ་ལྗོངས་འདི་ཁྱུག་ཅིག་གསུང་རོགས་གནང་ཞུ་གི་ཡིན། ལགས་ལགས་སོ། ད་ལྟ་སི་རི་ལང་ཀ་ཕ་གིའི་ད་ནས་སྐུ་མདུན་རྡ་རམ་ས་ལ་ཕུལ་ཡ་གི་རིང་བསྲེལ་དེ་ཕུལ་མཁན་གྱི་དགོན་པ་དེ་རིང་བསྲེལ་དེ་ཐོག་མར་བྱུང་ཁུངས་དེ་སྔོན་མ་ཁོ་རང་ཚོས་ད་དེ་རྒྱ་གར་ནས་ཚུར་བྱུང་བ་ཅིག་རེད། བྱུང་རབས་དེ་ག་འདྲས་ཟེར་ཞུས་པ་ཡིན་ན་དུས་རབས་18་ནང་ལ་ཡ་རྒྱ་གར་དབྱིན་ཇིའི་འོག་ལ་ཡོད་པའི་སྐབས་ལ་དབྱིན་ཇི་གཞུང་གིས་རྒྱ་གར་གྱི་གནའ་རྫས་སྔོག་འདོན་བྱས་པའི་སྐབས་ལ་ཡ་ཨ་ནི་ཁོང་ཚོས་ཅིག་ཕ་གིའི་དེ་དུས་ད་སངས་རྒྱས་ཀྱི་རིང་བསྲེལ་ཁག་དེ་ག་དེ་ཕར་ཚུར་ཡོད་པ་ཅིག་ཧ་གོ། དེ་ག་པར་ཡོད་མེད་ཀྱི་སློབ་སྟོན་དེ་སི་རི་ལང་ཀའི་བླ་མ་ཅིག་ སྐུ་ཡོན་ཆེན་པོ་ཅིག་ཁོང་ལ་ཞུས་ནས་ཁོང་གིས་ད་ལམ་སྟོན་གནང་བ་གཞིར་བཟུང་གིས་ད་གནའ་རྫས་སྔོག་འདོན་བྱས་ནས་དེ་འདྲས་ཀྱི་མཆོད་རྟེན་ཅིག་ནང་རྙེད་བྱས་ནས། མཆོད་རྟེན་འདིའི་ནང་ལ་ཡ་ཨ་ནི་རིང་བསྲེལ་འདི་བུམ་པ་ཅིག་ནང་ཡོད་པ་བྱས། བུམ་པ་དེ་མཐའ་ལ་ཡ་ཡི་གེ་འདི་ཨ་ནི་གནའ་རབས་ཀྱི་ད་བྲཱ་མིན་རྙིང་པ་ཟེར་གྱི་འདུག་ང་ཚོ་ཡིན་ན་ཚངས་པའི་ཡི་གེ་ཟེར་གསུང་གི་ཡོད་པ་འདྲ། འདི་འདྲས་ཡི་གེ་ཅིག་འཁོད་བསྡད་པ་བྱས། ཡི་གེ་འདི་དེ་དུས་ཀློག་ཤེས་མཁན་མེད་པ་བྱས། འདི་ཡི་གེ་འདི་པར་བརྒྱབ་ནས་ཕར་སི་རི་ལང་ཀ་བསྐུར་བྱས། ཡི་གེ་འདི་ཀློག་པའི་སྐབས་ལ་ཡ་ཨ་ནི་འདི་སངས་རྒྱས་མྱ་ངན་ལས་འདས་ནས་རིང་བསྲེལ་དེ་ཆ་བརྒྱད་ལ་བགོས་ནས། ད་ལྟའི་འདི་ཨ་ནི་སངས་རྒྱས་ཀྱི་ད་ཡབ་གཞིས་ཞུ་དགོས་རེད་པ། འདིའི་ཐུགས་སྐུ་སྐལ་དེ་ཡིན། ཨ་ནི་འདི་ནང་ལ་སངས་རྒྱས་ཀྱི་རིང་བསྲེལ་བཞུགས་ཡོད་ཅེས་འདི་ཡི་གེ་འདི་ཁ་ཤོག་ཁོ་རང་བུམ་པ་འདི་སྒང་འཁོད་བསྡད་པ་བྱས། ཨ་ནི་འདི་གཞི་ལ་བཞག་པའི་ཐོག་ནས་ཨ་ནི་འདུག་སེ་བྱས་ནས་འདུག་བྱུང་བ་ཅིག་རེད་ཤག་བྱས་ཙང་དེ་འདྲས་ཡིན་དུས་སྐབས་དེ་དུས་དབྱིན་ཇི་གཞུང་གིས་ཨ་ནི་ཕ་གིའི་ད་ཡིག་ཆ་དེ་ལ་ཡ་ངོས་འཛིན་ཡོད་པ་ཆ་འཛིན་ཡོད་པ་བྱས། ཨ་ནི་དེ་ནས་བླ་མ་དེ་ལ་ཁྱེད་རང་གིས་ད་ཁོ་རང་གི་ལམ་སྟོན་བྱས་པ་ལ་བརྟེན་ནས་གནའ་རྫས་མང་པོ་རྙེད། ཨ་ནི་ནོར་བུ་རིགས་ཅན་མང་པོ་རྙེད་ཡོད་དུས་ཙང་ནས་ཁོ་རང་གླ་ཆ་དགོས་པས་ཟེར་བྱས་ཕར་སྐད་ཆ་དྲིས་པའི་སྐབས་ལ་ཁོ་རང་ང་གླ་ཆ་དགོས་ཡ་མེད། རིང་བསྲེལ་དེ་ནས་ད་གང་མང་མང་ཞིག་སྤྲད་རོགས་བྱེད་ཟེར་བྱས་ལབ་བྱས་ཁོ་རང་འདུག་སེ་རེ་སྐུལ་གནང་བྱས། ཨ་ནི་དེ་གཞིར་བཟུང་ཁོ་རང་ཐོབ་བསྡད་པ་ཅིག་རེད་ཤག་བྱས་ཙང་དེ་འདྲ་ཡིན་དུས་ལགས་འོང་འདུག་སེ་རེད་ཤག་རིན་པོ་ཆེ་འདི་གསུང་དུས་ཙམ་པ་མི་ད་འདི་དམིགས་བསལ་ཞུ་རྒྱུ་རེད། ལགས་འོང་ལགས་འོང་ལགས་འོང་། མི་རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་རྣམ་སྤྲུལ་རེད། ཨ་ནི་མི་འདི་འདྲའི་རིང་བསྲེལ་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཕྱག་ལ་ཕུལ་གནང་ཐུབ་ཡ་ཕུལ་མཁན་དེ་ཡང་མི་རྒྱལ་བ་རིན་པོ་ཆེ་མི་ཡོངས་འཛིན་གྱི་ཡང་སྲིད་ར་མཆོག་སྤྲུལ་རིན་པོ་ཆེ་དེ་ཅིག་རིན་པོ་ཆེ་འདུག་གཟིགས་གནང་བ་ཡིན་ན་ད་ལྟ་ཕ་གིའི་སི་རི་ལང་ཀའི་དགོན་པ་འདི་དང་འབྲེལ་བ་བྱུང་གནང་བ་ག་ལ་ཡ་ཡང་དམིགས་བསལ་ནམ་རྒྱུན་འགྲེལ་བཤད་རྒྱབ་མ་ཐུབ་པའི་དེ་འདྲའི་སྤྱིར་བཏང་འགྲེལ་བཤད་རྒྱབ་མ་ཐུབ་པའི་རིན་པོ་ཆེ་ཅིག་ཐོག་མར་འབྲེལ་བ་བྱུང་གནང་ཡ་དེ་འདྲ་ལ་ཡ་དེ་ལོ་རྒྱུས་འདི་གསུངས་གནང་ཡོད་ན། ད་དེ་འདུག་སེ་རེད། ང་2021འགོ་སྟོད་ལ་ཡ་སི་རི་ལང་ཀ་ལ་གནས་སྐོར་ཕྱིན་པ་ཡིན། ལགས་འོང་། དེ་དུས་ཙ་ནས་སི་རི་ལང་ཀའི་བླ་ཆེན་མང་པོ་མཇལ་སོང་། བླ་ཆེན་ཆོས་བརྒྱུད་ཁག་གསུམ་ཅིག་གི་བླ་ཆེན་ཚང་མ་མཇལ་སོང་། ཨ་ནི་ད་ག་ནང་བཞིན་གྱི་བླ་མ་དང་ད་གྲྭ་པ་དཀྱུས་མ་མང་པོ་མཐོང་། ཚང་མ་ལོག་གཅིག་གྱུར་རེད་ཤག་རྒྱལ་བ་རིན་པོ་ཆེ་འདི་ད་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ཁོང་གིས་ད་འཛམ་བུ་གླིང་སྤྱིའི་བདེ་རྩ་ཁོ་ར་ལ་ཞེ་པོ་ཅིག་གི་སྐུ་ལས་བསྐྱོན་ཤག་ལྷག་དོན་དུ་ནང་པ་སངས་རྒྱས་པའི་ཆོས་དེ་ཡ་ཨ་ནི་སྐུ་མདུན་དངོས་གནས་དྲང་གནས་ཞབས་འདེགས་ཞེ་པོ་ཅིག་གི་ད་སྐུ་མདུན་གྱི་ཕྱག་ལས་རྒྱ་ཆེན་པོ་ཞེ་པོ་གནང་ནས་ང་ཚོ་ནང་པ་ཚང་སྤོབས་པ་བྱེད་ཡག་གི་དེ་འདྲའི་གཞི་ཆགས་བསྡད་ཤག་ཁོང་ལ་ཡ་ཐུགས་རྗེ་ཆེ་ཞུ་རོགས་ཅེས་ཚང་མས་དེ་འདྲས་སེ་ང་ལ་བསྔགས་བརྗོད་བྱས་སོང་། ད་འདི་ཞེ་པོ་ཅིག་ང་རང་ཡིད་དབང་འཕྲོག་སོང་། ད་དངོས་གནས་དྲང་གནས་ཁོ་རང་ཚོ་ཡིན་ན་ང་རང་ཚོའི་ད་ཐེག་པ་ཆེན་པོའི་ཆོས་ཀྱི་རྗེས་འཇུག་ཅིག་གི་ཆགས་ཀྱི་ཡོད་མ་རེད་བ། རེད་དེ་ཡིན་ནའི་སྐུ་མདུན་གྱི་གསུང་གི་ནུས་པ། སྐུ་མདུན་གྱི་མཛད་པ་ལ་ཡ་ཅིག་ག་རེ་ཟེར་དགོས་རེད། དངོས་གནས་དྲང་གནས་ཁོ་རང་ཚོའི་བཅོས་མ་མ་ཡིན་པ་ཅིག་ཐོག་ནས་དེ་ཨ་ནི་ཅིག་ཕ་གིའི་འདུག་སེ་བྱས་ཡ་སྙན་སེང་ཞུ་རོགས་ཟེར་དུས་དཔེ་དགའ་པོ་བྱུང་། ཨ་ནི་ལྷག་དོན་དུ་ད་ལྟ་རིང་བསྲེལ་དགོན་པ་དེ་གཅིག་པ་གཅིག་རྐྱང་རེད། ད་རྒྱལ་བ་རིན་པོ་ཆེ་གི་བསྟན་པ་སྤྱི་རེད། ལྷག་དོན་དུ་ད་ག་ཚོད་འགྲོ་བ་མི་སྤྱིའི་བདེ་རྩ་རེད། ལྷག་དོན་དུ་ནང་པ་སངས་རྒྱས་པའི་ཆོས་ལ་ད་ཞེ་པོ་ཅིག་གི་སྟོན་པ་གཉིས་པ་ལྟ་བུ་ཁོ་རང་ཚོས་འགྲེལ་བཤད་ཞུ་སྟངས་དེ་འཇིག་རྟེན་འདི་ལ་སྟོན་པ་གཉིས་པ་བྱོན་པ་ལྟ་བུ་འདུག་བྱས་ནས་ཡིག་ཐོག་ལ་འདུག་སེ་འཁོད་ཡོད་རེད་ཁོ་རང་ཚོས། བྱས་ཙང་དེ་འདྲ་ཡིན་དུས་ད་སྐུ་མདུན་གྱི་མཛད་པ་ཅིག་ག་རེ་ཟེར་དགོས་རེད། འདི་ག་ཚོད་བསྐྱང་ཡ་དེ་ལ་ད་ཐུགས་རྗེ་ལེགས་སྐྱེས་དེ་ད་ང་ཚོ་གཞན་པའི་ཐོག་ནས་ཞུ་ཐུབ་ཡ་མི་འདུག་ད་ང་རང་ཚོ་ལ་ཡོད་པ་རྩ་ཆེ་ཤོས་དེ་ད་སངས་རྒྱས་ཀྱི་རིང་བསྲེལ་དེ་ཡིན། བྱས་ཙང་འདི་ཡིན་དུས་འདི་ཅིག་ཡར་སྐུ་མདུན་ཕུལ་ཐུབ་པ་ཡིན་ན་ད་འདིའི་ངོས་ནས་སྐུ་མདུན་གྱི་ད་གཞི་རྩ་མ་ཞུས་ན་ད་གཟེངས་རྟགས་བཟོ་འདྲ་ཅིག་དང་ཨ་ནི་ཅིག་འབུལ་ཚན་དུ་ཞུས་ནས་མི་འདུག་གང་ལྟར་དེ་འདྲས་ཟིན་འགྲེལ་བཤད་ཡོད་དུས་ང་དེ་ཕྱིའི་མི་ཚོས་དེ་འདྲས་ཅིག་སྐུ་མདུན་ལ་ཡར་འདི་ཞུ་ཐུབ་ཀྱི་ཡོད་པ་རེད་བསམ། ང་རང་དངོས་གནས་ཅིག་ཕི་དགའ་བོ་དང་ཡང་སེམས་སྐྱོ་ཡང་སྐྱོ་བསྡད་པ་རེད་ཅིག་ད་འདི་དངོས་གནས་ཕུལ་ཐུབ་པ་ཅིག་ཏན་ཏན་ང་ལས་དེ་དུས་ཁོ་རང་གིས་ཡིན་གཅིག་མིན་གཅིག་ཕུལ་ཐུབ་པ་བྱེད་དགོས་འདུག་ཡར་སྙན་སེང་ཞུ་རོགས་བྱེད། ཨ་ནི་འདིའི་ཐོག་མཐུན་འགྱུར་བྱེད་རོགས་བྱེད་འདུག་ཟེར་གྱི་འདུག་བྱས་ཙང་དེ་ཡིན་དུས་ཨ་ནི་ད་འདི་ང་རས་གང་ཅི་ག་འདྲས་བྱས་ནས་འགྲིག་པ་བྱེད་ཀྱི་ཡིན་བྱས་ཚུར་སྙན་སེང་ཞུ་ཞལ་བཞེས་ཐོབ་བྱས་ནས། ནང་པ་གཅིག་གི་ངོས་ནས་དང་དགོན་པ་གཅིག་གི་ངོས་ནས་དགོན་པའི་མཁན་པོ་གཅིག་གི་ངོས་ནས་ད་འདི་ལྟར་བློས་གཏོང་ཞེ་པོ་ཅིག་རེད་བ། ད་ག་རང་ད་ག་རང་། ཅི་དུས་རིན་པོ་ཆེའི་དགོངས་པ་ལ་ཡ་ད་ཁོ་ཚོ་འདི་ཟེར་གྱི་དེ་ཡིན་ནའི་ཡང་སྐབས་མཚམས་སླེབས་དུས་ཕུལ་ཨ་ཡོང་དགོངས་ཡ་དེ་འདྲ་བྱུང་ཡོད་ན་ཐུགས་དོགས་དེ་འཁྲུངས་ཡོད་ན། ད་དེ་བཀའ་འདི་ལ་གསུངས་ནང་བཞིན་རེད། སྤྱིར་བཏང་ཁོ་རང་མཧཱ་ནཱ་ཡཀ་ཟེར་ཡང་བླ་མ་མཚན་གནས་ཆེན་པོ་ཡོད་མཁན་དེ་རེད། ལགས་ལགས། བླ་མ་དེ་མཁན་པོ་ཙམ་མ་རེད། ལགས་ལགས། དེ་བྱས་ཨ་ནི་ཁོ་རང་གི་ཕུལ་སྟངས་ཕུལ་གྱི་ཡིན་ཞུ་ཡའི་རྒྱུ་མཚན་དེ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས། ཨ་ནི་དེ་མགྱོགས་པོ་ཕུལ་དགོས་ཀྱི་འདུག་དེ་ཞེ་པོ་ཟེར་གྱི་འདུག་མགྱོགས་པོ་ཕུལ་དགོས་འདུག་གང་ཡིན་ཟེར་ན་མི་ག་ཟེར་དགོས་རེད་ད། མི་ཟེར་མཁན་དེ་ག་ཚད་བསྡད་འགྲོ་ཡོད་ཧ་གོ་གི་མ་རེད། བྱས་ཙང་མགྱོགས་པོ་ཕུལ་དགོས་ཀྱི་འདུག་ཨ་ནི་དེ་ལ་དཔེ་གང་མགྱོགས་མགྱོགས་ཕུལ་ཡག་གི་ཨ་ནི་དེ་ཕུལ་ཐུབ་པ་ཡིན་ན་རིང་བསྲེལ་དེ་སྐུ་མདུན་ཕྱག་ལ་ཕྱག་སོན་བྱུང་བ་ཡིན་ན་ཁོ་རང་ཤི་བ་ཡིན་ནའི་ཨ་ནི་འགྱོད་པ་མེད། འོ་དེ་འདྲས་སུ་གསུང་གི་འདུག་བྱས་ཙང་དེ་འདྲས་ཡིན་དུས་དེ་དང་གཅིག་རེད། ཨ་ནི་ལྷག་དོན་དུ་ད་སི་རི་ལང་ཀ་དེ་ནང་པའི་རྒྱལ་ཁབ་རེད། ཅིག་མི་འབོར་མང་ཆེ་ནང་པ་རེད། དེ་འདྲས་ཅིག་གི་ཐོག་ནས་ད་ཅིག་ ཁོ་རང་ཚོའི་གི་ད་མི་སངས་རྒྱས་ཀྱི་དེ་ད་སངས་རྒྱས་བཅོམ་ལྡན་འདས་དེ་ཁོ་རང་ཚོའི་བརྩི་བཀུར་ཆེ་ཤོས་ཞུ་ས་དེ་ཡིན་དུས་དེ་འདྲའི་གི་རིང་བསྲེལ་ཅིག་ཁོ་རང་ཚོའི་ལུང་པའི་ཕྱི་ལོགས་ནས་ཕར་རེད། ཅིག་ད་རྒྱལ་བ་རིན་པོ་ཆེ་ཡར་ཕུལ་ཟེར་ཡ་དེ་བླ་མ་གཅིག་པོ་ཐག་གཅོད་ངས་ཆགས་ཀྱི་མ་རེད་བསམ་གྱི་འདུག་དེ་སྤྱིར་ལང་ཀ་ཡོངས་ཀྱི་ངོ་ཚབ་མཚོན་ཡ་དང་སྤྱིར་ལང་ཀའི་མི་མང་གི་ཐོག་ནས་སྐུ་མདུན་ལ་དད་གུས་དང་ཡིད་ཆེས། རྒྱལ་བ་རིན་པོ་ཆེ་གི་མཛད་པ་ལ་ད་ཅིག་ཕ་གིའི་དངོས་གནས་རྗེས་སུ་ཡི་རང་ཞུ་ཡ་གི་མཚོན་དོན་ཏན་ཏན་འདི་ཆགས་ཀྱི་འདུག་བྱས་ཙང་འདི་འདྲ་ཡིན་དུས་འདི་ང་རང་ཚོའི་རྒྱལ་རབས་ལོ་རྒྱུས་ནང་འཁོད་ཐུབ་ཡ་གི་གནས་སྟངས་ཆགས་ཀྱི་འདུག་བསམ་གྱི་འདུག་ལགས། རིན་པོ་ཆེ་འདི་འདྲའི་འདིའི་བརྒྱུད་རིམ་གྱི་ནང་ལོགས་ལ་ཡ་རིན་པོ་ཆེ་གཅིག་གི་དམིགས་བསལ་རྟགས་དང་མཚན་མ་འདི་འདྲ་ག་རེ་བྱུང་ན་ཡིན་ན། རྟགས་དང་མཚན་མ། ད་དེ་རྟགས་དང་མཚན་མ་དེ་འདྲའི་ད་དེ་ཞུས་ན་མ་ཞུས་ན་མ་འགྲིག་པ་དེ་གང་ཡང་མི་འདུག་བ། ལགས། ང་ཚོ་དེ་བླ་བྲང་དེ་དགེ་ཕྲུག་ཅིག་ལ་ཁོ་རང་རྨི་ལམ་དེ་འདྲ་བྱུང་ཤག་ལགས། དེ་ང་ཚོའི་རྨི་ལམ་ནང་ལ་ཡ་བླ་མ་ཅིག་ཕེབས་ནས་བླ་མ་དེ་གིས་ད་དེའི་རིང་བསྲེལ་དེ་ཕུལ་ཡ་དེ་སྐུ་མདུན་ལ་ཕུལ་ཡ་དེ་དཔེ་དེ་ཁྱེད་རང་ཡིན་གཅིག་མིན་གཅིག་བྱེད་ཐུབ་དགོས་ཀྱི་འདུག་དེ་བྱེད་ཐུབ་པ་ཡིན་ན་བསྟན་པ་སྤྱི་ཁོ་ར་ལ་ལྷག་དོན་དུ་རྒྱལ་བའི་སྐུ་ཚེ་བརྟན་ཡ་དང་། ཨ་ནི་བོད་སྤྱིའི་རྩ་དོན་དང་གང་ཅིའི་ཐད་ནས་འདིའི་ཐོག་ནས་ད་ང་རང་ཚོ་བསོད་ནམས་རླབས་ཆེན་སྒྲུབ་ཐུབ་ཡ་ཅིག་རེད་ཤག་ཟེར་ནས་རྨི་ལམ་བཏང་ཤག་ལགས། ཨ་ནི་དེ་རྨི་ལམ་དེ་ཁོ་རང་ང་འདུག་འགྲེལ་བཤད་བྱས་སོང་ཨ། ཨ་ནི་དེ་གོང་ལ་རེད། ལགས། ལོ་དེ་ལོ་གཅིག་གོང་ལ་རེད། ལགས། དེ་ནས་བྱས་ཨ་ནི་ད་དེ་ཚོའི་ཐོག་ལ་ཡང་མཐུན་འགྱུར་ད་མང་པོ་ཅིག་དགོས་ཀྱི་འདུག་བ། དེ་ཕེབས་མཁན་རིང་བསྲེལ་ལྷན་རྒྱས་བཅར་མཁན་དགེ་འདུན་པ་རེད། ད་དེ་ནས་ཡང་དེ་ཚོ་མང་པོ་གོ་སྒྲིག་ཞུ་དགོས་ཀྱི་འདུག་བ། བྱས་ཙང་དེ་ཚོ་གང་ཅིའི་ཐད་ནས་ད་ཁྱེད་རང་དེ་བྱེད་དགོས་དེ་བྱུང་བ་ཡིན་ན། ཁྱེད་རང་ཡིན་ནའི་ཅིག་ཚེ་གི་བར་ཆད་ཞི་ཡ་རེད། བསྟན་པ་སྤྱིའི་ཞབས་འདེགས་སྒྲུབ་ཡ་གང་ཅིའི་ཐད་ལ་ཅིག་ག་རེ་ཟེར་དགོས་རེད། ད་རྟེན་འབྲེལ་ཕུན་སུམ་ཚོགས་པ་ཡོད་ཟེར་དེ་འདྲའི་རྨི་ལམ་ཅིག་བྱུང་བ་རེད། ལགས། ད་ད་ལྟ་བཀའ་འདྲི་གནང་བ་ཡིན་ཙང་ཞུ། ད་དེ་རིང་བསྲེལ་གྱི་ལས་གཞི་དེ་ཚང་མ་གྲུབ་ཚར་བ་ཡིན་ན་ད་ལྟ་ཞུས་ན་མ་འགྲིག་པ་ཟེར་མཁན་མི་འདུག་བ། ལགས། དེ་འདྲ་བྱུང་། ད་རིན་པོ་ཆེ་ཡ་མི་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ཕེབས་འགྲོ་བ་རེད། ད་ཕྱོགས་གཅིག་ནས་ཟེར་བ་ཡིན་ན་མི་ད་སྐྱབས་མགོན་རིན་པོ་ཆེའི་མཛད་པ་དེ་ཞེ་པོ་ཅིག་ཡིན་དེ་ཡིན། ཕལ་ཆེར་ད་དེའི་ཐོག་ལ་ཡང་མཛད་པ་བསྐྱངས་ཡོད་མ་རེད་ཟེར་ཧ་ལམ་མེད་པའི་བཟོ་འདྲ་ཅིག་དེ་ཚང་མས་ངོས་འཛིན་བྱས་ན་དེ་རེད། ད་ཕྱོགས་གཞན་དག་ཅིག་ནས་དངོས་ཡོད་གནས་ཚུལ་རང་གི་ཐོག་ནས་མིའི་གཟུགས་སུ་བྱོན་ཡོད་དུས་ཙམ་པ་ཨ་ནི་སྐུ་ཚེ་དེ་ཚད་བཀག་རེད། རིན་པོ་ཆེ་ཏན་ཏན་ནམ་རྒྱུན་དེའི་ཐོག་ལ་ཡང་དགོངས་པ་འཁོར་གནང་གི་ཡོད་ཀྱི་རེད། དགོངས་པ་ཅིག་ཡང་དགོངས་པ་ཡོང་གི་ཡོད་ཀྱི་རེད། དེ་ཚོའི་ཐོག་ལ་ཡང་ཡིན་དུས་ཙམ་པ་རིན་པོ་ཆེ་ཐུགས་འཚབ་ཆེ་ཤོས་ག་རེ་ཡོད་ན། ཨ་ནི་རིན་པོ་ཆེ་སྐུ་སྒེར་གྱི་ངོས་ནས་ད་དམིགས་བསལ་མི་ད་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་འདི་དང་ད་དམིགས་བསལ་འབྲེལ་བ་ཅིག་ཡོད་རེད། ཡིན་དུས་ཙམ་པ་ཡང་ཐུགས་ལ་ལྕི་པོ་ཅིག་མ་འོངས་པ་ད་ག་རེ་ཅིག་འདི་འདྲ་ཅིག་བྱེད་དགོས་ཀྱི་དགོངས་ཡ་གནང་དགོས་ཀྱི་དགོངས་ཡ་འདྲ་པོ་འདི་འདྲ་རིན་པོ་ཆེ་ག་རེ་ཡོང་གི་ཡོད་ན། ད་འདི་ཅིག་རྒྱལ་བ་རིན་པོ་ཆེ་གི་མི་སྐུ་ཚེ་རིང་པོ་བཞུགས་ཡ་མི་ཞལ་བཞེས་གནང་གི་ཡོད་རེད། དེ་ཡིན་པ་ཡིན་ནའི་གྲ་སྒྲིག་ཅིག་ད་དགོས་ཀྱི་རེད། རིན་པོ་ཆེ་འདི་འདྲ་ག་འདྲ་ཡོད་ན། ལགས་རེད། ད་དེ་ད་ལྟ་ཏན་ཏན་ལགས་གསུངས་སོང་རེད། ང་རང་ཚོ་འཇིག་རྟེན་ལ་ཡ་མཆོག་གི་སྤྲུལ་སྐུའི་གཟུགས་སུ་ཕེབས་ཚར་མཁན་རིགས་སུ་གྱུར་པ་གང་ག་ལོ། ད་ཅིག་ཕ་གིའི་མཛད་པ་མང་པོ་བཞེས་ཀྱི་རེད་དེ། མཛད་པ་མཐའ་མ་དེ་ལ་ཁོ་ཅིག་དཔེར་ན་བདག་ཅག་སྟོན་པ་ཡིན་ནའི་སྐུ་མྱ་ངན་ལས་འདས་པའི་མཛད་པ་བཞེས་ཀྱི་ཡོད་རེད། བྱས་ཙང་དེ་ད་ཕྱོགས་མཚུངས་རེད་བ། བྱས་ཙང་དེ་འདྲ་ཡིན་དུས་ད་སྐུ་མདུན་གྱི་གོ་གནས་བབས་པ་རེད། དེ་འདྲ་ཡི་གནས་སྟངས་མང་པོ་ཅིག་གི་ཐོག་ནས་ད་ང་རང་ཚོ་དེ་གའི་དངོས་གནས་དྲང་གནས་ད་ཚང་མ་ལོག་གི་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ཅིག་སྐུ་མདུན་རྒྱུན་ལྡན་བཀའ་སློབ་ཕེབས་པ་ནང་བཞིན་གྱི་ང་རང་ཚོ་ཚང་མ་ལོག་ད་བོད་སྤྱི་པའི་རྩ་དོན་དེ། བོད་སྤྱིའི་རྩ་དོན་དེ་ང་རང་ཚོ་གཙོ་བོ་དམིགས་ཡུལ་ལ་བཟུང་བྱས་ནས། ཨ་ནི་དེ་འདྲས་ཅིག་གི་ཐོག་ནས་ཨ་ནི་ང་རང་ཚོ་ཚང་མ་ལོག་པའི་ཅིག་པའི་ད་ང་ཚོ་བོད་རྒྱལ་ཁབ་ཤོར་ཡ་གི་གནས་ཚུལ་གཙོ་བོ་གཅིག་དེ་དེང་དུས་ཀྱི་ཤེས་ཡོན་གྱི་མ་འདང་བ་རྐྱེན་པས་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲས་ཡིན་དུས་ང་རང་ཚོ་མི་རབས་གཞོན་པ་དེ་ཚོ་ལ་དེང་དུས་ཀྱི་ཤེས་ཡོན་གནའ་རབས་ཀྱི་སོ་སོའི་རིག་གཞུང་གི་ཐོག་ནས་ཡོད་པའི་ཤེས་ཡོན་ཡོད་པ་གཞི་ལ་བཞག་པའི་ཐོག་ནས་ཨ་ནི་དེང་དུས་ཀྱི་ཤེས་ཡོན་ཡག་པོ་ཅིག་དེ་འདྲས་ཅིག་གི་ཐོག་ནས་ཨ་ནི་ཚང་མ་ལོག་གཙོ་བོ་དེ་དཔེ་མཐུན་ལམ་རྡོག་རྩ་གཅིག་སྒྲིལ་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་འདྲས་ཅིག་བྱུང་བ་ཡིན་ན་ཨ་ནི་ང་ཚོ་དངོས་གནས་ལས་གཞི་ག་འདྲས་ཅིག་ནས་སྒྲུབ་ཐུབ་ཡ་ཅིག་དང་བོད་སྤྱི་པའི་རྩ་དོན་ཡིན་ནའི་དེ་ཐོག་ནས་སྒྲུབ་ཐུབ་ཡ་ཅིག་བྱས་ཙང་དེ་ཡིན་དུས་ང་རང་ཚོ་ཚང་མ་ལོག་དེ་འཕྲལ་དུ་ཨ་ནི་གནང་དགོས་ཡ་དེ་མཐུན་ལམ་གནང་ཡ་དང་ཕུགས་དུ་ང་རང་ཚོ་ཤེས་ཡོན་ཐོག་ལ་ཡ་རིག་པ་སྒྲིམ་ཡ་ཅིག་ཨ་ནི་ཅིག་ཕ་གིའི་ག་རེ་ཡིན་ནའི་ད་ཆགས་སྡང་ཕྱོགས་རིས་ཀྱི་གཞན་དབང་དུ་སོང་བ་ཡིན་ན་ད་སངས་རྒྱས་ཀྱི་བཀའ་དང་འགལ་གྱི་ཡོད་རེད། ཨ་ནི་སོ་སོའི་རྒྱལ་བ་རིན་པོ་ཆེའི་བཀའ་དང་འགལ་གྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཆགས་སྡང་ཕྱོགས་རིས་ཟེར་དེ་རང་གཞན་ཐམས་ཅད་ལ་རྨོངས་པར་བྱེད་ཡ་གི་ཨ་ནི་ཕ་གིའི་རྒྱུ་ཡིན་པ་དེ་ངོས་འཛིན་པ་ཅིག་གི་ཐོག་ནས་ཨ་ནི་ཅིག་དངོས་གནས་ཕྱོགས་སུ་དང་རིས་སུ་མ་ཆད་པ་ཅིག་གི་ཐོག་ནས་ང་རང་ཚོ་ཚང་མ་ལོག་རེད་པ། ཨ་ནི་ཅིག་ཕ་གིའི་ཡང་ཅིག་ཆོས་བརྒྱུད་དང་ཆོལ་ཁ་དང་དེ་འདྲས་ཀྱི་ཅིག་ཕ་གིའི་དབྱེ་འབྱེད་བྱེད་ཡ་གི་ད་དེའི་ལྟ་གྲུབ་དེ་ང་ཚོ་ཅིག་ག་རེ་ཞུ་དགོས་རེད། གྲོང་གསེབ་པའི་ཞུ་དགོས་རེད་པ། ད་གནའ་སྔ་མོའི་བྱེད་སྟངས་ཅིག་རེད་འདུག་པ། ད་དེ་ད་རེས་ཁ་སང་དུས་ཚོད་ལ་ ཁོ་ཕན་ཐོགས་མེད་པ་ཅིག་དང་འདིས་ང་ཚོ་ཚང་མ་ལོ་ལ་སྤྱི་དང་སྒེར་ཚང་མ་ལ་གནོད་ཡ་ཅིག་གནས་སྟངས་ཅིག་ཡིན་དུས་ཚང་མ་ལོ་མཐུན་ལམ་རྡོག་རྩ་གཅིག་སྒྲིལ་བྱས་འདིའི་ཐོག་ནས་ཨ་ནི་ང་ཚོ་ཤེས་ཡོན་གྱི་ཐོག་ལ་འབད་བརྩོན་བྱས་ནས་རེད་བ། ཨ་ནི་འདི་འདྲ་ཅིག་བྱུང་བ་ཡིན་ན་ང་ཚོ་བོད་ཀྱི་བོད་པ་ལ་ཡ་གནོད་པ་སྐྱེལ་ཐུབ་མཁན་སུ་གཅིག་ཡོང་གི་མ་རེད་བསམ་གྱི་འདུག་ཡིན་ནའི་ད་རིན་པོ་ཆེ་སྐུ་སྒེར་གྱི་ངོས་ནས་འདི་ད་ཅིག་འདི་འདྲའི་ཉི་མར་ཅིག་ག་ཚོད་ད་བྱུང་བའི་ཉེན་ཁ་ཟེར་བ་མ་རེད། ད་གང་ལྟར་གནས་ཚུལ་ཐབས་སྡུག་གི་ཅིག་གནས་ཚུལ་དེ་འདྲའི་བྱུང་བ་ཡིན་ན་ད་རིན་པོ་ཆེ་རྣམ་པ་ཚོས་རིན་པོ་ཆེ་སྐུ་སྒེར་གྱི་ངོས་ནས་ད་དེ་ག་རེ་གནང་ཡ་ཡོད་རེད། གྲ་སྒྲིག་ག་རེ་གནང་ཡ་ཡོད་ནས་ཐུགས་འགན་རེ་ཅིག་གཙོ་བོ་ད་ག་རེ་བཞེས་གནང་ཡ་ཡོད་རེད། ད་མང་པོས་ཟེར་ཡ་ལ་ཡ་ད་མི་ལོ་རྒྱུས་ཀྱི་ཐོག་ནས་མི་ཡོངས་འཛིན་ག་ད་གླིང་རིན་པོ་ཆེ་རྒྱལ་བ་རིན་པོ་ཆེའི་སྐུ་ཕྲེང་ཁ་ཤས་ཅིག་གིས་ད་ཡོངས་འཛིན་དེ་བྱུང་ཡོད་རེད། ཡིན་དུས་ཙམ་པ་ཡང་དེ་འདྲའི་གི་ཐོག་ནས་ཏན་ཏན་མི་ལོ་རྒྱུས་རང་བཞིན་གྱི་ཐོག་ནས་སྐུ་ཕྲེང་14་པའི་མི་དེ་ཡོངས་འཛིན་གྱི་ཡང་སྲིད་གནང་བཞུགས་ཡོད་རེད། ཡིན་དུས་དེ་འདྲའི་ཐོག་ལ་ཡང་རིན་པོ་ཆེ་དམིགས་བསལ་ཅིག་ཐུགས་ལ་ཡང་ཐུགས་འགན་ཆེ་འདྲ་ཡོང་གི་ཡོད་ན། ལགས་རེད་ད། ངས་དེ་འདྲས་ལམ་སང་འདི་དང་འདི་གསལ་པོ་ཞིག་ཞུ་ཐུབ་ཡ་ཟེར་གྱི་མི་འདུག་ལགས། ཡིན་ནའི་དཔེར་ན་ཟླ་ཉིན་རིན་པོ་ཆེ་ང་སྐུ་མདུན་མཇལ་ཁ་ཞུས་པ་ཡིན། མཇལ་ཁ་ཞུས་པའི་སྐབས་ལ་སྐུ་མདུན་བཀའ་གནང་ཡ་དེ་ལ་ཡ། ད་སྔོན་མ་ང་ཨ་ནི་ལྡི་ལི་ལ་མར་ཕྱིན་པ་ཡིན། ཨ་ནི་ཨོ་བྷ་མ་འདུག་སེ་མཇལ་འཕྲད་བྱུང་། དེ་དུས་ཨ་ནི་སྐུ་མདུན་བཀའ་སློབ་གནང་བ་ཡིན། ད་ང་ཚོ་ནི་ད་ཅིག་ག་རེ་ཟེར་དགོས་རེད། ལོ་ཡར་རྒས་འགྲོ་གི་རེད། ཁྱེད་རང་ཚོ་མི་རབས་གཞོན་པ་ཚོ་ད་འགན་འཁྱེར་དུས་ཚོད་རེད་ད། བྱས་ནས་ཨོ་བྷ་མ་ལ་ཡང་བསྔགས་བརྗོད་ཞེ་དྲག་བྱས་པ་ཡིན། དེ་དང་ཕྱོགས་མཚུངས་དུ་ཁྱེད་རང་ལ་ཡིན་ནའི་བསླབ་བྱ་དེ་གཅིག་པ་རྒྱག་གི་ཡོད། བྱས་ནས་སྐུ་མདུན་འདུག་སེ་བཀའ་སློབ་ཕེབས་སོང་ལགས་འོང་། དེ་འདྲའི་བཀའ་སློབ་ཕེབས་དུས་ཙ་ནས་རང་བཞིན་གྱི་སེམས་ནང་འགན་ཡོང་ཡས་ཅིག་དང་ཅིག་ག་རེ་ཡིན་ནའི་ཅིག་དགའ་སྐྱོ་ཟུང་འབྲེལ་ཅིག་ཏན་ཏན་ཡོང་གི་འདུག་བྱེད་དུས་ཙ་ནས་ད་ཅིག་སོ་སོའི་ད་ལུས་ངག་ཡིད་གསུམ་ཞུ་ནས་མི་འདུག་ཅིག་ག་རེ་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་གི་དགོངས་པ་དང་མཐུན་པ་བྱེད་ཐུབ་པ་བྱེད་ཀྱི་ཡིན་བསམ་པའི་སོ་སོའི་ངོས་ནས་སེམས་ཀྱི་ནང་དམ་བཅའ་རུ་བརྟན་པོ་ཅིག་ཏུ་བཟུང་བ་ཡིན། ནའོ། རིན་པོ་ཆེ་དྲི་བ་མཐའ་མ་དེ་ད་ཨ་མི་རི་ཀའི་དྲི་བའི་སོར་ཆགས་འགྲོ། རིན་པོ་ཆེ་མི་ད་བླ་མའི་ཡང་སྲིད་ཞུ་ཡ་དེ་རང་དབང་གང་ཡོད་མ་རེད། ག་ཚོད་རེད། མི་དགུང་ན་ཕྲ་མོའི་སྒང་ནས་ཡང་སྲིད་ངོས་འཛིན་ཞུས། ད་གླིང་མཆོག་སྤྲུལ་རིན་པོ་ཆེ་ཡང་སྲིད་ངོས་འཛིན་ཞུས་གནང་བ་རེད། ད་དེ་ནས་བསླབ་པ་སློབ་གཉེར་ལ་ཡ་གཙོ་བོ་དེ་གནང་བྱས་ཞུས་པ་རེད། རིན་པོ་ཆེ་མཚམས་མཚམས་དགོངས་ཡག་ལ་ཡ། ད་འདི་མི་ཕལ་པ་ཅིག་ཡིན་ནའི་ང་རང་དབང་ཆེ་ཡོད་རེད་དགོངས་ཡག་འདྲ་པོ་དང་། མི་ཕལ་པ་ཅིག་ཡིན་ན་ངས་འདི་བྱས་འདི་ལས་ཅིག་དྲག་ཙམ་འདི་མིན་པ་འདི་བྱས་འདུག་ངས་སློབ་གྲྭ་མཐོ་རིམ་སློབ་གྲྭ་ཕྱིན་བྱས་འདི་འདྲ་ཅིག་བྱས་ཡོད་རེད། འདི་འདྲའི་རིན་པོ་ཆེ་དགོངས་པ་འཁོར་མྱོང་ཡོད་ན། ལགས་སོ་ལགས་སོ། རེད་རེད། ད་ག་རང་འདི་འདྲའི་ད་ལྟ་ཁྱེད་རང་བཀའ་འདྲི་གནང་བ་ནང་བཞིན་དྲི་མཁན་ཁ་ཤས་བྱུང་སོང་ནའོ། དེ་དུས་ཙ་ནས་དེ་འདྲའི་དམིགས་བསལ་གང་འཁོར་མ་མྱོང་ནའོ། དམིགས་བསལ་གང་འཁོར་མ་མྱོང་། ད་སྔོན་མ་དེ་འདྲའི་ཏོག་ཙམ་མི་ཚོ་རྩེད་མོ་རྩེ་དེ་རང་དབང་ཆེ་ནས་ཕར་ཚུར་འགྲོ་ཡ་ཅིག་ཡོད་རེད་བ། ལགས་རེད། དེ་འདྲའི་སྐབས་ལ་འདི་བྱས་པ་བྱུང་ན་བསམ་པ་རེད་བ། དེ་འདྲའི་མཚམས་མཚམས་དེ་འདྲ་ཡོང་གི་འདུག་བ། མ་གཏོགས་ཅིག་གི་གཞན་དེ་འདྲའི་གི་ཅིག་སོ་སོ་ད་ག་ཤོག་རེད། དེ་འདྲའི་གི་བསམ་བློ་དེ་འདྲའི་གི་དམིགས་བསལ་འཁོར་མ་མྱོང་ནའོ། ང་རང་སྤྱིར་བཏང་སྐལ་པ་བཟང་པོ་ཞེ་པོ་ཡིན་བསམ་གི་འདུག་ནའོ། གཙོ་བོ་དེ་ད་སོ་སོའི་དངོས་གནས་ཆོས་དང་འཕྲད། ཨ་ནི་བླ་མ་བཟང་པོ་དེ་འདྲས་མཇལ། གོང་ས་སྐྱབས་མགོན་ཆེན་པོའི་བཀའ་སློབ་ལམ་སྟོན་ཐག་ཉེ་པོ་བྱས་ནས་སྐུ་མདུན་ཐུགས་བརྩེ་ཆེན་པོ་བྱོན་ནས་འདུག་སེ་ཡོང་བསྡད་པ་ཡིན་དུས་དེ་དཀོན་པོ་རེད་བ། ད་དེ་ཉུང་ཤས་ཅིག་རེད་བ། བྱས་ཙང་དེ་འདྲས་དེའི་ནང་ནས་སོ་སོ་དེ་འདྲས་ཅིག་ཚུད་པ་དེ་སོ་སོའི་ཚེ་སྔོན་མའི་ལས་དང་སྨོན་ལམ་སོ་སོའི་མང་པོ་རྒྱུ་ཚོགས་མང་པོ་ཅིག་བསགས་པའི་འབྲས་བུ་ཅིག་ད་ཏན་ཏན་ཡིན་གྱི་རེད་བ། བྱས་ཙང་དེ་འདྲས་ཡིན་དུས་ང་རང་སྐལ་བ་བཟང་པོ་དང་གོ་སྐབས་བཟང་པོ་ཐོབ་པ་དེ་ལ་ང་རང་རྗེས་སུ་ཡི་རང་དང་དགའ་མོས་བྱེད་ཀྱི་ཡོད། ལགས་ལགས། རིན་པོ་ཆེ་ད་ལྟ་ནམ་རྒྱུན་ཕྱོགས་ཕེབས་མ་གནང་པའི་དུས་ཚོད་ད་རྡ་རམ་ས་ལ་བཞུགས་གདན་འཇགས་པའི་ཁ་ཐུག་ལ་ཡ་རིན་པོ་ཆེ་ཉི་མ་གཅིག་གི་མཛད་འཆར་ནང་ལ་ཡ་ག་རེ་ག་རེ་ཅིག་གནད་འགག་ཆེ་ག་རེ་ག་རེ་གནང་གི་ཡོད་ན། གནང་སོང་། ད་ཞོགས་ཀས་ང་རང་ཚོ་ཡར་ལངས་པ་དང་གཙོ་བོ་དེ་ཁ་འདོན་བྱས་ཏེ་ད་ང་ཚོ་བཀའ་ལུང་དབང་གསུམ་མང་པོ་ཞིག་ཐོབ་ཡོད་རེད་བ། ནའོ། ན་འདི་གས་ཀྱི་ད་ཅིག་ཕ་གིའི་བདག་བསྐྱེད་འདོན་ཡག་དང་ཨ་ནི་བླ་མའི་རྣལ་འབྱོར་རེད། ད་ནི་བདག་བསྐྱེད་འདོན་ཡག་རེད། དེས་མཚོན་པའི་ད་འདི་དགའ་རབ་ཅིག་འགོར་འགྲོ་གི་འདུག་ནའོ། འདི་དགའ་རབ་ཅིག་འགོར་འགྲོ་གི་འདུག་དེ་ནི་འདི་ཚར་བའི་རྗེས་ལ་དེ་ནི་ང་རང་ཅིག་དཔེ་ཆ་ཀློག་ཡག་དེ་འདྲས་ཏོག་ཙམ་བྱེད་ཀྱི་ཡོད་ནའོ། དཔེ་ཆ་ཀློག་ཡག་དེ་འདྲས་དང་ཨ་ནི་ཉིན་གུང་རྒྱབ་ནས་གཙོ་བོ་རུ་དེ་ལུས་སྦྱོང་བྱེད་ཡག་དང་དེ་འདྲས་བྱས། ཡང་དགོང་དག་ཁ་འདོན་རུ་ཏོག་ཙམ་བྱས། འོ་དེ་འདྲས་ཅིག་གང་འགྲོ་གི་འདུག་ནའོ། རིན་པོ་ཆེ་ད་རྡོ་བ་ཕེབས་ཡིན་ནའི་རེད། རྡ་རམ་ས་ལ་བཞུགས་གདན་འཇགས་པའི་སྐབས་ལ་ཡིན་ནའི་ད་མཇལ་ཁ་ཞུ་མཁན་ད་དེ་མང་པོ་ཞེ་པོ་ཅིག་ཁ་ཤས་ནི་སྐྱིད་པོ་ཅིག་ཡོང་གི་རེད། ཁ་ཤས་ནི་སྡུག་བསྔལ་ཞེ་པོ་ཅིག་ཁྱེར་ཡོང་གི་རེད། ད་མི་ཚང་མས་རེ་བ་ཅིག་བྱས་ཅིག་ཡོང་གི་རེད། ནའོ་ནའོ། ཡིན་དུས་ཙམ་པ་རིན་པོ་ཆེ་ཁོང་ཚོ་མཇལ་ཁ་ཞུ་མཁན་ད་མི་དད་པ་ཡོད་ཅིག་བྱས་ཡོད་རེད། ཁོང་ཚོ་འདོད་པ་ག་འདྲས་བསྐང་གནང་ཐུབ་ཡིན་ན། ད་ད་ག་རང་གསུངས་གསུངས་ནང་བཞིན་རེད། ཚང་མ་ལོ་ཅིག་དཀའ་ངལ་ཅིག་དང་ སོ་སོའི་ད་མི་ཚེའི་གནས་སྟངས་གདོང་ལེན་བྱེད་དགོས་ཡ་མང་པོ་ཅིག་ཡོད་དུས་དེ་ཚོའི་ཐོག་ལ་ཅིག་མང་པོ་ཅིག་སྨོན་ལམ་རྒྱབ་རོགས་ཟེར་ཡ་རོགས་མང་པོ་ཅིག་སློབ་གསོ་རྒྱབ་རོགས་དེ་འདྲ་ཟེར་གི་འདུག་བ། ནང་བ་ཅིག་ན་དེ་ཡིན་དུས་ད་གང་ཐུབ་ཐུབ་ཀྱི་སེམས་ཤུགས་སྤར་ཡ་དཔེ་གལ་ཆེན་པོ་རེད་འདུག་བ། མི་ཟེར་མཁན་དེ་ག་དུས་ཡིན་ནའི་དཀའ་ངལ་འཕྲད་དུས་ཨ་ནི་མང་པོ་ཅིག་གིས་དབྱིན་ཇིའི་སྐད་དུ་མ་སོང་give up རེད་བ། ད་ཁོ་བློས་བཏང་བྱས། བློས་བཏང་བྱས་ཨ་ནི་ད་ཕ་གིར་ཡོང་ས་མ་རེད་བསམ། འདི་ང་རང་ཚོ་ཞུམ་པ་བྱས་ཡ་དེ་དཔེ་ཉེན་ཁ་ཆེན་པོ་རེད་ཤག་བྱས་ཙང་དེ་ཡིན་དུས་ཚང་མ་ལོག་ལ་ཡ་གང་ཐུབ་ཐུབ་ཀྱིས་ད་སེམས་ཤུགས་སྤར་ཡ་རེད་བ། ཨ་ནི་ཅིག་ཕ་གིར་སེམས་ཁྲལ་བྱེད་དགོས་མ་རེད། ག་རེ་ཡིན་ནའི་འགྲིག་འགྲོ་གི་རེད། དཀའ་ངལ་དེ་ལ་ཡ་ཐབས་ལམ་མེད་པ་ཅིག་རྩ་བ་ཉིད་ནས་མ་རེད་ཟེར་དེ་འདྲའི་འགྲེལ་བཤད་རྒྱག་ཡ་རེད། ཨ་ནི་ཡང་ད་ནད་པ་ཡིན་ན་ཁོ་སྐབས་སུ་བབ་པའི་སྨན་བཅོས་དེ་ཚོ་ཡག་པོ་བྱེད་དགོས་ཡ་རེད་བ། ཨ་ནི་ཅིག་ཕ་གིར་སེམས་པ་མ་སྐྱིད་པ་ཡིན་ན་ཡང་སེམས་བག་ཡངས་བྱེད་དགོས་ཡ། ད་སྐབས་བབ་སྐབས་བབ་ཀྱི་སེམས་ཤུགས་སྤར་ཡ་དེ་དང་ཨ་ནི་གང་ཐུབ་ཐུབ་ང་རའི་སྨོན་ལམ་དང་དེ་བྱེད་ཀྱི་ཡིན་ཟེར་ནས་དེ་བྱེད་དུས་ཚང་མས་དགའ་པོ་བྱེད་ཀྱི་འདུག་ནའོ། རིན་པོ་ཆེ་དེ་སྔ་ཞབས་སྐྱོན་བརྡབ་སྐྱོན་བྱུང་གནང་བ་རེད། ད་མི་སྤྱིར་བཏང་ཞབས་ཙམ་མ་རེད། སྐུ་གཟུགས་གནས་བབ་ག་འདྲ་ཡོད་ན་སྤྱིར་བཏང་། སྤྱིར་བཏང་གཟུགས་གཞིའི་བབ་ཡག་ཐག་ཆོད་ཡོད། ལགས་ནའོ། གཟུགས་གཞིའི་བབ་ཡག་ཐག་ཆོད་ཡོད། ད་དེ་རྐང་པ་བརྡབ་སྐྱོན་བྱུང་བའི་རྐྱེན་པས་ཀྱི་ཅིག་ག་རེ་ཡིན་ནའི་ཁོ་མི་སྤྱིར་བཏང་ནང་བཞིན་ཅིག་ད་ཏོག་ཙམ་ཁག་པོ་རེད་བ་ནའོ། རེད་དེ་ཡིན་ནའི་སོ་སོའི་ཕ་གིའི་ལུས་སྦྱོང་བྱེད་ཡ་རེད། ད་ག་ནང་བཞིན་འཕྲོད་བསྟེན་བྱེད་ཡ་དེ་ཚོ་གང་ཐུབ་ཐུབ་ཀྱིས་དེ་བྱེད་ཀྱི་ཡོད་དུས་ཙང་ནས་ད་ལྟའི་ཆ་ལ་དཀའ་ངལ་ཆེ་ར་པོ་ཅིག་མེད། ལགས་ལགས་སོ། ལགས་ལགས་སོ། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ང་ཚོའི་སྒྲ་འཇུག་ཁང་ནང་ལ་ཡར་ཕེབས་པ་ངས་ཡང་བསྐྱར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། གོ་སྐབས་གནང་བ་ཐུགས་རྗེ་གནང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།